གོང་ས་ལྔ་པ་ཆེན་པོས་ད་ལུགས་གཉིས་ཀྱི་ཐུགས་འགན་བསྐྱེད་པའི་ད་འགན་གྱི་ད་དུང་ཅིག་ད་ག་ཚོད་རེད། དུས་ཚོད་འདི་ཅིག་ག་ཐུག་གི་ད་ངས་འགན་འཁྱེར་དགོས་ཡ་ཅིག་གི་ད་དེ་འདྲ་ཅིག་གི་གནས་ཚུལ་ཆགས་བསྡད་པ་རེད། ད་དེ་འདྲ་ཅིག་གི་ངོས་ནས་ཕྱི་མིག་ཅིག་བལྟས་བྱས། འདས་པའི་ལོ་360་དེ་བསམ་བློ་བཏང་པ་ཡིན་ན། དགའ་སྐྱོ་ཟུང་དུ་འབྲེལ་ཡག་ཅིག་ཆགས་བསྡད་ཤག་སེམས་སྐྱོ་ཡི་སྐྱོ་ཡག་ཅིག་ཡང་སེམས་དགའ་ཡི་དགའ་ཡག་ཅིག་གང་ལྟར་འདས་པའི་ལོ་360་རིང་ལ་ཡ། ཕྱོགས་གཅིག་ནས་ཨ་ནི་གོང་ས་དགེ་འདུན་གྲུབ་པ་རེད། ད་ག་ནང་བཞིན་གྱི་དགེ་འདུན་རྒྱ་མཚོ་རེད། བསོད་ནམས་རྒྱ་མཚོ་རེད། ཡོན་ཏན་རྒྱ་མཚོ་རེད། དེ་གི་ཅིག་ཆོས་ཕྱོགས་ཀྱི་མཛད་འཕྲིན་གྱི་ཐོག་ནས་རྨང་གཞི་རུ་བཏིང་བཞག་པ་ཅིག་གི་ཐོག་ལ་ཡ། ཨ་ནི་གོང་ས་ལྔ་པ་ཆེན་པོ་བཀའ་དྲིན་ཟླ་མེད་དེ་ཨེ་ད། ལུགས་གཉིས་ཀྱི་ད་ཐུགས་འགན་བསྐྱེད་ཡ་དེ་འདྲ་ཅིག་ད་ཆགས་པ་ཡིན་པ་རེད། གོང་ས་ལྔ་པ་ཆེན་པོའི་སྐབས་དེ་ད་ལུགས་གཉིས་ཐུགས་འགན་བསྐྱེད་པའི་ཁ་ཐུག་ལ་ཡ་ཅིག་དགོངས་པ་བཞེས་པ་ནང་བཞིན་ཅིག་གི་སྐུ་ཕྲེང་དེ་མ་ཐག་ཨ་ནི་ཚངས་དབྱངས་རྒྱ་མཚོའི་ཁ་ཐུག་ནས་ཚངས་དབྱངས་རྒྱ་མཚོ་རང་གི་ངོས་ནས་གོང་ས་ལྔ་པ་ཆེན་པོའི་ཐུགས་བསྐྱེད་ཀྱི་འདུན་པ་རུ་ཡོད་བསྡད་པ་ནང་བཞིན་ཅིག་ཕལ་ཆེར་འགྲུབ་ཡག་གི་རྒྱུ་ཆ་ཆ་ཚང་ཅིག་ཡོད་པ་འདྲ་འདུག་དེ་ཡིན་ནའི་གང་ལྟར་ཅིག་ང་ཚོ་ཕྱི་ནང་གི་འགལ་རྐྱེན་འདི་འདྲ་ཞིག་ཐོག་ནས་དེའི་མཛད་པ་མཐར་ཕྱིན་པ་ཅིག་བྱུང་ཡོད་མ་རེད། དེའི་རྗེས་ལ་ཡ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ད་ཕེབས་བྱས་སྐུ་ཕྲེང་བདུན་པ། ད་དེ་དངོས་གནས་ཅིག་ཆོས་ཕྱོགས་ཐོག་ནས་ད་མཛད་པ་བསམ་གྱིས་མི་ཁྱབ་པ་བྱུང་བསྡད་ཡོད་རེད་དེ། ཡིན་ནའི་གོང་ས་ལྔ་པ་ཆེན་པོའི་ཁ་ཐུག་གི་ལུགས་གཉིས་ཀྱི་ཐུགས་འགན་བསྐྱེད་ཡག་གི་ཅིག་ཐུགས་ལམ་སྟོན་ལ་ཅིག་ཡོད་བསྡད་པ་དེ་ནང་བཞིན་ཅིག་འགྲུབ་ཡོད་དམ་མེད་ཟེར་ཡག་དེ་ཐེ་ཚོམ་རེད། རྒྱལ་མཆོག་འཇམ་དཔལ་ནས། རྒྱལ་མཆོག་འཇམ་དཔལ་རྒྱ་མཚོ་སྐུ་ཕྲེང་བརྒྱད་པ། སྐུ་ཚེ་སྨད་ལ་ཡ། དེ་སྔ་ཡིན་ནི་ད་སྐུ་གོང་མའི་གོང་མ་ཡིན་ནི། གོང་ས་ལྔ་པ་ཆེན་པོའི། ད་གོང་མའི་གོང་མ་ད་གོང་མའི་གོང་མ་ཞོག་པའི་ད་ག་ད་ཅིག་གོང་ས་ལྔ་པ་ཆེན་པོའི་ཅིག་མཛད་པ་རྣམ་ཐར་ལ་ཡ། དམིགས་བསལ་གྱི་ད་གི་ཐུགས་སྣང་གནང་བྱས། དེ་ནི་ཅིག་མཛད་པ་བསྐྱང་ཡག་གི་དགོངས་པ་བཞེས་འདུག་སྟེ། ཡིན་ནའི་ད་དགུང་ལོ་ཡི་དེ་ཙམ་རང་བཞུགས་ཡོད་མ་རེད་ལ། ཨེ་ད་ཅིག་གོང་ས་ལྔ་པ་ཆེན་པོའི་ཐོག་མའི་ཅིག་འཆར་གཞི་ལམ་སྟོན་རུ་ཡོད་བསྡད་པ་ནང་བཞིན་ཅིག་ད་ཕལ་ཆེར་འགྲུབ་ཐུབ་ཡོད་མ་རེད། ད་དེ་ནས་མར་བྱས་ནས་བཅུ་པ་ལུང་རྟོགས་རྒྱ་མཚོ་ནས་ད་ཆོས་སྲིད་ཀྱི་མཛད་འཕྲིན་རྒྱས་རྒྱུ་ཕར་བཞག་ནས་དགུང་ལོ་ཁོ་རང་ཐུང་ཐུང་མ་གཏོགས་ད་མ་བཞུགས་ཅིག་གནས་ཚུལ་ཐབས་སྐྱོ་པོ་མང་པོ་ཞིག་བྱུང་བཞག་ད་དུས་ཚོད་སྐྱོ་པོ་ཅིག་དེ་འདྲའི་ཅིག་གི་ངང་ནས་ད་དགའ་ལྡན་ཕོ་བྲང་མ་ཤི་མ་ཤི་ཅིག་དེ་འདྲའི་ཅིག་ངང་བསྡད་བྱས། ད་ཐ་མ་འདི་གོང་ས་སྐུ་ཕྲེང་13་པ་ཐུབ་བསྟན་རྒྱ་མཚོས་ད་ནི་ཐུགས་ཀྱི་མེ་ལོང་ཤ་འདྲ་མི་འདྲ་ཞིག་ད་ཡང་ཕྱི་ནང་གི་རྐྱེན་རུ་ཡང་ག་ལ་གང་འཚམ་ཞིག་ད་འཛོམས་བྱས། དེ་འདྲའི་ཅིག་གི་ད་འོག་ནས་ཨ་ནི་གོང་ས་སྐུ་ཕྲེང་13་པའི་མཛད་འཕྲིན། གོང་ས་ལྔ་པ་ཆེན་པོའི་ལམ་སྟོན་ཡོད་བསྡད་པ་ནང་བཞིན་ཅིག་ད་ཆ་ཚང་ད་གང་ཤེས་འདི་ག་ལ་གང་འཚམ་ཅིག་ད་མཛད་པ་བསྐྱངས་པ། ཡིན་ན་ཡང་སྐུ་ཕྲེང་13་པའི་སྐུ་ཚེ་སྟོད་དང་སྐུ་ཚེ་བར་དེ་བ་ལ་ཡང་དགོངས་པ་བཞེས་བཞག་པ་ནང་བཞིན་ཅིག་ཡང་ཡག་པོ་ཅིག་སྒྲུབ་མ་ཐུབ་པ་བྱས་བྱས། འགལ་རྐྱེན་གྱི་གཞན་དབང་ལ་ཆོས་དང་སྲིད་གཉིས་ཀའི་ཐོག་ནས་གང་ལྟར་ཞིག་གཞུང་ཞབས་ཚོའི་ཐོག་ནས་ཡིན་ནའི་རེད། དེ་མིན་གྱི་གཅིག་ཆོས་བྱེད་ཅིག་བླ་མ་དགེ་བཤེས་ཚོའི་ཐོག་ནས་ཡིན་ནའི་རེད། གང་ལྟར་གོང་ས་མཆོག་གི་དགོངས་པ་ཡོད་པ་ནང་བཞིན་ཅིག་ཏག་ཏག་ཅིག་ཕལ་ཆེར་ད་འགྲུབ་མེད་པའི་བཟོ་ཞིག་མཐོང་ཡོང་གི། དེ་འདྲའི་ཅིག་གི་རྐྱེན་པས་མཐའ་མ་ཡིན་ན་གོང་ས་སྐུ་ཕྲེང་13་པའི་ཐོག་མའི་སྐུ་ཚེའི་འཕེན་པ་བྱས་ན་ག་ལ་གང་འཚམ་གྱི་རིང་པོ་ཅིག་ཡོད་ཚོད་འདྲ། ཡོད་ཚོད་འདྲ་དེ་ཡིན་ནའི་ད་ཡིན་དེ་ཡིན་ད་སྐུ་ཚེ་མཐའ་འཁྱོངས་པ་ཅིག་ད་ཕལ་ཆེར་མ་བྱུང་བ་རེད། ད་ང་ཆ་བཞག་ན་ལོ་16་ནས་འགན་བླངས་པ་ཡིན། ཡོན་ཏན་ཡོད་མ་རེད། ཉམས་མྱོང་ཡོད་མ་རེད། ད་ག་རེ་ཡོད་ཟེར་ན་ལྷག་བསམ་ཅིག་ཧུར་ཐག་པ་ཐག་བྱེད་བསམ་པ་ཅིག་ཨ་ནི་བོད་བསྟན་སྲིད་ལ་ཡང་ཞབས་འདེགས་སྒྲུབ་བསམ་པ་ཅིག་ད་སོ་སོའི་འདུན་པ་ད་རྩེ་གཅིག་ཡོད་རེད།